ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཀུན་གླེང་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་གྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་གྱི་50ཚོགས་འདུ་དང་འབྲེལ་བའི་གནད་དོན་ཁག་ཅིག་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་གྲོས་གཞི་གླེང་མོལ་ཞུ་ཡའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་ཆ་བགོས་དྲུང་ཆེ་དཀོན་མཆོག་བརྩོན་འགྲུས་ལགས་དང་། ད་ག་ནང་བཞིན་ནིའུ་ཡོག་གྲོང་ཁྱེར་ནས་སྤྱི་ཚོགས་འཛུགས་སྐྲུན་སྐོར་གྱི་ཉམས་ཞིབ་པ་ཚེ་དབང་རིག་འཛིན་ལགས་གཉིས་གདན་འདྲེན་ཞུས་ཡོད། བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་འདས་པའི་ལོ་60ལ་ཉེ་བའི་རིང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ལམ་སྟོན་འོག་བཙན་བྱོལ་བོད་གཞུང་མང་གཉིས་ཀྱི་འབད་བརྩོན་ལས་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གཙོས་པའི་སྒྲིག་འཛུགས་སྲ་བརྟན་གང་ལེགས་བྱུང་ཡོད་ན་ཡང་། གཅིག་བཙན་བྱོལ་བོད་མི་རྣམས་ནུབ་ཕྱོགས་ཡུལ་གྲུ་གཙོས་པའི་ས་གནས་གཞན་ལ་ཡང་གནས་སྤོས་བྱེད་མཁན་གྲངས་འབོར་མང་དུ་འགྲོ་བཞིན་པ་དང་བཅས་ཀྱི་འགྱུར་འགྲོས་ལ་བརྟེན་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་ཁུལ་ནང་ལ་ཡང་བོད་མིའི་གྲངས་འབོར་ལ་ཡང་འགྱུར་བ་ཤུགས་ཆེ་སོང་བ་དེ་ཡིས་ཨ་ནི་ཆོས་དང་རིག་གཞུང་ཤེས་རིག་བཅས་བོད་མིའི་ངོ་བོ་སྲུང་སྐྱོབ་དང་སྤྱི་ཚོགས་སྲ་བརྟན་ལ་ཡང་གདོང་ལེན་བྱེད་དགོས་པའི་གནས་ཚུལ་མང་པོ་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱིས་གནད་དོན་གཞི་གཙོ་བཟུང་གིས་བོད་མིའི་སྤྱི་ཚོགས་སྲ་བརྟན་ཐུབ་ཐབས་ལ་ཡང་50ཚོགས་ཆེན་བསྡུ་སྐོང་གནང་ཡོད་རེད། ད་རེས་ཀུན་གླེང་གི་ཚན་པ་དང་པོར་50ཚོགས་ཆེན་དང་འབྲེལ་ནས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་ཆ་བགོས་དྲུང་ཆེ་དཀོན་མཆོག་བརྩོན་འགྲུས་ལགས་ལ་ཡང་ཐོག་མར་གླེང་མོལ་ཞུ་ཡས་ཡིན། དཀོན་མཆོག་བརྩོན་འགྲུས་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་ཡ་རྡ་རམ་ས་ལ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དཀོན་མཆོག་བརྩོན་འགྲུས་ལགས་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ད་ད་རེས་ཉེ་ཆར་འདུག་བྱས་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་དང་འབྲེལ་བའི་ཐོག་ལ་ཡ་50ཚོགས་ཆེན་འདུག་བྱས་ཚོགས་གནང་བ་རེད། ཚོགས་ཆེན་དེ་ཚོགས་ཡས་ལ་ཡ་ཏན་ཏན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་རེད། ད་ཅིག་དཔལ་འབྱོར་ལས་ཁུངས་ཀྱི་ཚན་པ་རྣམ་པ་ཚོས་ཀྱིས་ཏན་ཏན་དགོས་པ་རྒྱུ་མཚན་གཟིགས་ཡོད་ཀྱི་རེད། ད་ཚོགས་འདུ་དེ་མཇུག་སྒྲིལ་བའི་སྐབས་དེ་ལ་ཡ་ཨ་ནི་ཐོག་མར་དགོངས་པ་བཞེས་ཡོད་པ་ནང་བཞིན་བྱས་ནས་ཚོགས་འདུ་འདི་ནས་ཅིག་གྲུབ་འབྲས་རེད། ཚོགས་འདུ་འདི་ནས་གྲུབ་དོན་ག་འདྲ་རེ་བྱུང་སོང་དགོངས་ཀྱི་འདུག། ད་རེས་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཚོགས་དང་དཔལ་འབྱོར་གྱི་གནས་སྟངས་བཞིའི་སྒང་ལ་ཡང་གྲོས་གླེང་བྱུང་ཡོད་རེད། ཨ་ནི་ཚང་མས་མཉམ་ཞུགས་གནང་སྟངས། ཨ་ནི་ད་ག་ནང་བཞིན་གྲོས་གཞིའི་ཐོག་ལ་ཡང་ཁྱད་ལས་པ་ཚོས་ཀྱི་དཔྱད་ཞིབ་མར་སྒྲོག་སྦྱང་གནང་སྟངས། ཨ་ནི་ད་མི་མང་ཚོས་ཀྱི་དྲི་བ་ཁག་ལ་ཡང་ལན་འདེབས་དང་ད་ག་ནང་བཞིན་མཉམ་ཞུགས་ལ་ཡང་བལྟས་པ་ཡིན་ན་ད་རེས་དེ་ཚགས་ཚུད་ཤོས་ཅིག་ལས་གཞི་ཅིག་ཆགས་སོང་ཞེས་ཞུ་ཡ་ཡིན། གང་ལ་ཟེར་ན། ད་རེས་འདི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་མཁན་རྒྱལ་ཁབ་15ལྷག་ཙམ་མི་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཁྱད་ལས་པ་35། ཨ་ནི་ད་ག་ནང་བཞིན་ཨ་ནི་ཚོགས་འདུ་རེ་རེ་ལ་ཡང་མི་240ལྷག་ཙམ་ཅིག་མི་50བྱས་ཀྱི་མི་ཁྱོན་ཡོངས་མི་240ལྷག་ཙམ་ཅིག་གིས་མཉམ་ཞུགས་བྱས་ཡོད་རེད་ཞེས་ཞུ་ཡ་ཡིན། བྱས་ཙང་ནས་དཀོན་མཆོག་བརྩོན་འགྲུས་ལགས་ད་དཔེར་ན་ད་རེས་ཚོགས་འདུ་འདི་ཐད་གཏོང་གནང་བ་ཡིན་ཙང་ཅིག་ངས་འདི་ཐོག་ལ་དོ་སྣང་ཏོག་ཙམ་བྱས་བྱུང་། ཅིག་ཚོགས་འདུ་དེའི་གོང་གི་50ཚོགས་འདུ་དང་མ་འདྲ་བ་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཡ་ཅིག་ད་ཅིག་ཆེད་མཁས་མི་སྣ་ཟེར་ནས་ད་ག་འདྲ་གསུང་བཤད་གནང་མཁན་ཚོས་བརྗོད་གཞི་ཐོག་སོ་སོའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་དཀའ་ངལ་ག་རེ་ཡོད་དང་མ་འོངས་པ་ལ་ཡ་གདོང་ལེན་བྱེད་དགོས་ཡའི་གནས་སྟངས་ག་རེ་ཡོད་དེ་འདྲའི་སྐོར་ལ་ཡ་ཁ་གསལ་པོ་དང་ཅིག་ག་རེ་ཟེར་དགོས་རེད། འཛེམ་ཟོན་མེད་པ་གསུང་བའི་གནས་སྟངས་འདྲ་པོ་ཅིག་དེ་འདྲ་བྱུང་སོང་། དེ་ཚོའི་ཐོག་ནས་དཔེར་ན་ད་ཅིག་བོད་མི་སྒྲིག་འཛུགས་ཀྱི་ད་དཔེར་ན་བརྗོད་གཞི་སོ་སོ་དང་འབྲེལ་བ་ཡོད་པའི་ལྷན་ཁང་ཁག་རེད། ད་ག་ནང་བཞིན་གཙོ་བོ་ད་ཅིག་བཀའ་ཤག་དང་ཆ་བགོས་ལས་ཁུངས་དང་དེ་ཚོ་ལ་ཡ་ད་རེས་ཚོགས་འདུ་བསྡུས་ནས་བསམ་བློ་བཏང་དགོས་ཡས་དང་ཅིག་མ་འོངས་པར་ལས་དོན་བྱེད་དགོས་ཡས་གནས་སྟངས་གནས་ཚུལ་དེ་འདྲ་དེ་འདྲ་འདུག་དགོངས་ཡས་ཀྱི་གནད་འགག་ཆེ་ག་རེ་ག་རེ་ར་ཅིག་རྣམ་པ་ཚོ་ལ་ཡ་ཚོར་སྣང་བྱུང་ཡོད་ན། ཏག་ཏག་རེད། ད་ལྟ་ངས་ཞུས་པ་ཡིན་ན་བརྗོད་གཞི་འདིའི་ཐོག་ལོ་གཅིག་ལྷག་ཅིག་གི་ད་ང་ཚོས་གྲ་སྒྲིག་དང་། ལྷག་པར་དུ་ཁྱད་ལས་པ་མང་པོ་ཅིག་གིས་འདི་ལ་ཞིབ་འཇུག་གནང་པའི་གྲུབ་འབྲས་རེད་ཅེས་ཞུ་ཡ་ཡིན། ཞིབ་འཇུག་ཁག་ཕྱི་ནང་གཉིས་ཀའི་གི་ཁྱད་ལས་པ་གིས་ཞིབ་འཇུག་ཚོ་གནང་ཡོད་རེད། ད་ནང་ནས་ང་ཚོ་ནང་ལོགས་ནས་ད་ལོ་མང་གི་ག་རེ་ཟེར་དགོས་རེད། ཚན་པ་ཁག་ལ་ཡང་ཕྱག་ལས་གནང་མྱོང་མཁན་མྱོང་ཚོར་ཅན་ཤ་སྟག་ཅིག་ཕེབས་ཡོད་ཙང་བྱས་ཙང་ཁྱོན་ཡོངས་ནས་བརྗོད་གཞི་མར་སྤེལ་སྟངས་རེད། གནད་དོན་སྐོར་ལ་ཡང་ག་རེ་ཟེར་དགོས་རེད། དྲི་བ་གནང་སྟངས་རེད། ད་ག་ནང་བཞིན་གྲོས་གཞི་གི་ནང་དོན་ཐོག་གི་གསེད་བཀྲོལ་བྱས་རྒྱུ་དང་རྐྱེན་ད་ག་ནང་བཞིན་གསེད་བཀྲོལ་བྱས་ཐོག་ལ་ཡང་གང་ཡང་བྱུང་སོང་ཞུ་ཡ་ཡིན། ད་མདོར་བསྡུས་ཞུས་པ་ཡིན་ན་ཚན་པ་བཞི་ཡོད་རེད། ཚན་པ་བཞིའི་ནང་ལོགས་ནས་ཆོས་དང་རིག་གཞུང་བྱས་ཚན་པ་དང་པོ་དེ་རེད། ཨ་ནི་ཤེས་རིག་བྱས་ཚན་པ་གཉིས་པ་རེད། ཨ་ནི་འཕྲོད་བསྟེན་དེ་ཚན་པ་གསུམ་པ་རེད། ཨ་ནི་དཔལ་འབྱོར་དང་དཔལ་འབྱོར་ཡར་རྒྱས་དང་སྤྱི་བཏང་འཛུགས་སྐྲུན་སྤྱི་ཚོགས་ཡར་རྒྱས་འཛུགས་སྐྲུན་གྱི་ཐོག་ལ་ཡ་ཚན་པ་བཞི་ཡོད། ཨ་ནི་ཚན་པ་བཞི་བཞིའི་ནང་ལོགས་ལ་ཡ་བརྗོད་གཞི་ཁག་བཞི་བཞི་བཞི་བྱས་བྱས་གླེང་སློང་བྱས་བྱས་ཧ་ལམ་བརྗོད་གཞི་ཁག་20ཐོག་ལ་ཡ་བཀའ་མོལ་ཞུས་ཡོད་རེད། ཞུ་དུས་ད་ད་ནས་ང་ཚོས་ཨ་ནི་འདིའི་བརྗོད་གཞི་ཁག་བཀའ་མོལ་ཞུས་པ་འདིའི་ནང་ལོགས་ནས། འཕྲལ་ད་ལོ་གཉིས་གསུམ་ལྷག་པར་དུ་གསུམ་ནང་ལོགས་ལ་ཡ་འཆར་གཞི་ནང་ལ་ཡ་འཁོད་དགོས། འབྲས་བུ་མང་པོ་ཞེ་དྲག་ཅིག་བསམ་འཆར་མང་དག་ཅིག་ཐོན་སོང་། ད་ག་ནང་བཞིན་ཕུགས་ལ་ཡ་ལོ་མང་པོའི་ཐོག་ནས་ད་སྙུག་བསྲིངས་ནས་འཆར་གཞི་བཀོད་དགོས་ཡ་གི་བརྗོད་གཞི་མང་པོ་ཞེ་དྲག་ཐོན་སོང་ཞུ་ཡ་ཡིན། ད་ད་ལྟ་མདོར་བསྡུས་རེ་ཅིག་ཞུས་པ་ཡིན་ན། ཆོས་དང་རིག་གཞུང་གི་དེ་ལ་ཡ་གཙོ་བོ་འདྲ་བོ་འདི་སྤྱིར་བཏང་ད་ང་ཚོ་ཆོས་དང་རིག་གཞུང་གི་བསླབ་པ་སློབ་གཉེར་ནཱ་ལེནྡྲ་གིས་གཙོས་པའི་བསླབ་པ་སློབ་གཉེར་བྱེད་ཡ་དང་ད་ག་ནང་བཞིན་དེའི་ཐོག་ནས་རིན་ཐང་འཛིན་ཕྱོགས་སྤྱི་ཚོགས་ནང་ལ་ཡ་དར་སྤེལ་གནང་ཕྱོགས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་ཕྱོགས་ཐོག་ལ་ཡ་བཀའ་མོལ་ཤུགས་ཆེན་པོ་ཞིག་ལ་བྱུང་སོང་སྟེ། དེའི་ནང་ནས་གཟེངས་སུ་ཐོན་པ་འདི་ད་སྒྱུ་རྩལ་འདི། ང་ཚོའི་ནང་ལ་ཡ་ཐུན་མོང་མ་ཡིན་པའི་སྒྱུ་རྩལ་འདི་ཆོས་དང་རིག་གཞུང་གི་ཟིན་མཁན་གྱི་གཙོ་བོ་རེད་ཟེར་བྱས་འདི་གསལ་པོ་ཞེ་དྲག་ཆགས་སོང་། དེ་ཡིན་དུས་སྤྱི་ཚོགས་ནང་ལ་ཡོད་པའི་སྒྱུ་རྩལ་རིགས། དངོས་པོའི་སྒྱུ་རྩལ། ད་ག་ནང་བཞིན་ག་རེ་ཟེར་དོན་ལ་ཡ་རྡུང་ཚག་བླུགས་གསུམ་གྱི་ག་རེ་ཟེར་རེད་སྒྱུ་རྩལ་ཁག་མང་པོ་ཅིག་ལ་ཡ་ཨ་ནི་དོ་སྣང་བྱེད་དགོས་ཡ། འདི་སྒྱུ་རྩལ་འདི་ཚོ་ཡ་མི་ཉམས་གོང་འཕེལ་བྱས་པ་ཡིན་ན་རིག་གཞུང་སྤེལ་ཐུབ་ཀྱི་རེད་ཞེས་དཔེར་ན་ཆོས་དང་རིག་གཞུང་ནང་ལ་ཡ་གསལ་པོ་ཞེ་པོ་ཅིག་ཆགས་སོང་ཞུ་ཡ་ཡིན། དེ་ནས་འདི་ནས་མར་ཞུས་པ་ཡིན་ན། ལོ་མུ་མཐུད་གསུངས་དང་། མུ་མཐུད་ནས་འདི་ནས་མར་ཞུས་པ་ཡིན་ན་དཔེར་ན་ཤེས་རིག་འདྲ་པོ་ཆ་བཞག་གི་ཡིན་ན་ད་ང་ཚོ་ལོ་60་ལྷག་ཟེར་བྱས་སློབ་གྲྭ་70་ལྷག་གི་ད་ཤེས་རིག་སློབ་གྲྭ་གོང་འཕེལ་ཡོད་པ་གསལ་པོ་ཞེ་དྲག་རེད། ཡིན་ནའི་འདིའི་ནང་ལོགས་ནས་ད་གལ་ཆེ་ཤོས་འདི་ད་དེང་དུས་ཀྱི་འཕྲུལ་ཆས་ལ་བསྟུན་བྱས་ཨ་ནི་ཤེས་རིག་གི་སྤུས་ཚད་འདི་ཨ་ནི་ག་འདྲ་ཞིག་ཡག་རུ་གཏང་དགོས་རེད། ཨ་ནི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་གི་བརྒྱུད་བྱས་ཨ་ནི་ང་ཚོ་ཤེས་རིག་གི་སྤུས་ཚད་དེ་ག་འདྲ་ཞིག་ཡག་རུ་གཏང་དགོས་རེད། སྤྱིར་བཏང་འཛམ་གླིང་ཡོངས་ལ་ཡ་ཤེས་རིག་གི་སྤུས་ཚད་ཀྱི་སྒྲོམ་གཞི་ཡོད་པ་ཡིན་ནའི་བཙན་བྱོལ་བོད་མི་དང་ད་ག་ནང་བཞིན་ཨ་ནི་ཕྱི་ལ་ཡོད་པའི་ང་ཚོ་བོད་མི་ཡོངས་ལ་ཡ་ཤེས་རིག་གི་སྤུས་ཚད་ཀྱི་ཨ་ནི་གནས་སྟངས་དེ་ག་འདྲ་རེ་ཆགས་ཀྱི་རེད། སྐད་ཡིག་གི་གནས་སྟངས་ག་འདྲ་ཆགས་ཀྱི་རེད། ཨ་ནི་ཤེས་རིག་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་བྱེད་སྟངས་ཀྱི་ཁོར་ཡུག་དེ་ག་འདྲ་ཆགས་ཀྱི་རེད་ཟེར་བྱས་དེའི་ཐོག་ལ་ཡ་གསལ་པོ་ཞེ་དྲག་ཅིག་ཆགས་སོང་ཞུ་ཡ་ཡིན། ད་འཕྲོད་བསྟེན་ནང་ལོགས་ནས་དུས་མདོར་བསྡུས་ཤིག་ཕར་ཞུས་པ་ཡིན་ན། ལ་ཡ་སྔོན་འགོག་གི་འཕྲོད་བསྟེན་གཙོས་བྱས་སྨན་བཅོས་སྐོར་ལ་ཡ་བཀའ་མོལ་ཞེ་དྲག་བྱུང་སོང་། དེ་ནས་ད་གཟེངས་སུ་ཐོན་པ་དེ་ཟུང་འབྲེལ་གྱི་འཕྲོད་བསྟེན་གྱི་ཡར་རྒྱས་གཏང་དགོས་འདུག་ཟེར་ཡ་དེ་རེད། ཟུང་འབྲེལ་གྱི་འཕྲོད་བསྟེན་ཡར་གཏང་དགོས་འདུག་ཟེར་ཡ་དེ་གཙོ་བོ་གཅིག་ག་རེ་ཟེར་ན་གསོ་བ་རིག་པའི་གི་ཨ་ནི་སྨན་བཅོས་གཞིར་བཟུང་ལ་ཡ་ཨ་ནི་ཕྱི་ལུགས་ཀྱི་སྨན་བཅོས་གཉིས་ཀྱི་ཐོག་ནས་ཨ་ནི་བོད་ཀྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཅིག་སྤེལ་ཐུབ་པ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ག་རེ་ཟེར་དགོས་རེད། ད་གཟེངས་སུ་ཐོན་པའི་སྨན་བཅོས་ཀྱི་རིག་གཞུང་ཅིག་ཆགས་ས་རེད་ཟེར་བྱས་འདིའི་ཐོག་ལ་ཡ་བཀའ་མོལ་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། ད་དཔལ་འབྱོར་ནང་ལ་ཡ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་ཨ་ནི་བོད་མིའི་གི་སྤྱི་ཚོགས་ཀྱི་དཔལ་འབྱོར་ལ་ཡ་ཚོང་འབྲེལ་གྱི་གནས་སྟངས་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཨ་ནི་མ་རྩ་འཛུགས་ཡ་གི་གནས་སྟངས་དེ་ཡ་ཤུགས་ཆེན་པོ་ཞེ་དྲག་གཏང་དགོས་འདུག་དེ་ལ་ཡ་ཨ་ནི་དངུལ་ཁང་ལྟ་བུ་ལས་གཞི་འདི་ཇི་འདྲ་ཞིག་སྤེལ་ཐུབ་པ་ཡིན་ན་ཨ་ནི་ཕྱོགས་མཐའ་རྒྱ་བལ་འབྲུག་གསུམ་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པ་ཨ་ནི་ཕྱི་ལ་བསྡད་པའི་བོད་མི་ཚང་མས་ཀྱི་མཉམ་ཞུགས་བྱེད་ཐུབ་ས་རེད། དེ་འདྲས་ཀྱི་མ་འོངས་ཀྱི་ཨ་ནི་དཔལ་འབྱོར་གྱི་སྒྲིག་འཛུགས་ཚད་ལྡན་པ་ཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་རྒྱལ་ནང་ཙམ་མ་བྱས་རྒྱལ་སྤྱིའི་ཐོག་ལ་ཡ་ཨ་ནི་ང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་སེལ་ས་རེད་ཞེས་བྱས། ད་མདོར་བསྡུས་ཞུས་པ་ཡིན་ན་ཚན་པ་ཁག་ནང་ལོགས་ནས་གཙོ་བོའི་གནས་སྟངས་དེ་འདྲ་བོ་ཅིག་ཡ་གཟེངས་སུ་ཐོན་པ་ཡ་ཆགས་སོང་ཞེས་ཞུ་ཡ་ཡིན། བྱས་ནས་སྐུ་ཞབས་བརྩོན་འགྲུས་ལགས། ད་ཅིག་འདས་པའི་ལོ་60་རིང་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཅིག་ཆོས་རེད། ཤེས་རིག་རེད། ད་ག་ནང་བཞིན་རིག་གཞུང་རེད། ཨ་ནི་སྤྱི་ཚོགས་སྲ་བརྟན་རེད། དེ་ཚོ་གང་གའི་ཐོག་ལ་ཡ་གང་ལྟར་ཅིག་ནུས་པ་སྤུངས་ཡས་མ་སོང་ན་ནུས་པ་ཡོང་ཡས་ཀྱི་ད་དེ་འདྲ་ཡོང་ཡས་རྐྱེན་གཙོ་བོ་འདྲ་པོ་དེ་བོད་མིའི་སྤྱི་ཚོགས་འདུས་སྡོད་འདི་གང་ལྟར་ཅིག་ག་རེ་ཟེར་དགོས་རེད། མཉམ་རུབ་བྱས་ནས་བསྡད་ཡས་ཀྱི་གནས་སྟངས་ཅིག་བྱུང་ཡོད་རེད། ད་བར་ལམ་ཅིག་ནས་ད་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། དེ་བ་ལ་ཡ་ད་གང་ལྟར་མིའི་གྲངས་འབོར་དེ་ཉུང་དུ་ཕྱིན་པའི་དཀའ་ངལ་དེ་དཀའ་ངལ་གསར་པ་ཅིག་ཆགས་བསྡད་པ་འདི་ཕལ་ཆེར་ཁ་སང་བརྗོད་གཞི་སོ་སོའི་ཐོག་ལ་བཀའ་མོལ་གནང་མཁན་མང་ཆེ་གིས་རྒྱུ་མཚན་འདི་དྲངས་བསྡད་ཀྱི་འདུག་དེ་ཚོའི་གི་དཀའ་ངལ་དེ་གི་ཅིག་བོད་མིའི་སྤྱི་ཚོགས་སྲ་བརྟན་རེད། ད་ནང་བཞིན་རིག་གཞུང་དང་གོང་དུ་གསུངས་པའི་གི་གནད་དོན་དེ་ཚོ་ལ་ཡ་འགོག་རྐྱེན་རེད་པ་དང་དཀའ་ངལ་རེད་ཅིག་ག་རེ་གཙོ་བོ་ག་རེ་རེད་ཅིག་བཟོས་བསྡད་ཀྱི་འདུག་ད་མི་འབོར་སྤོ་ཤུགས་ཟེར་དེ་སྤྱི་ཡོངས་སྤྱི་བཏང་དུ་བལྟས་པ་ཡིན་ན་ཚང་མས་མཁྱེན་གསལ་ལྟར་རེད། རྒྱལ་སྤྱི་ཡོངས་ལ་ཡང་མི་འབོར་སྤོ་ཤུགས་ཡོང་བསྡད་ཀྱི་ཡོད་རེད། གྲོང་གསེབ་ནས་ཨ་ནི་གྲོང་རྡལ་ལ་ཡང་ཕར་འགྲོ་ཡ། གྲོང་རྡལ་ནས་གྲོང་ཁྱེར་འགྲོ་ཡ། གྲོང་ཁྱེར་ནས་གྲོང་ཁྱེར་ཆེན་པོ་ལ་ཡང་འགྲོ་ཡ། ཨ་ནི་རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཅིག་ལ་སྤོ་བསྡད་ཡ་དེ་ཡོང་གི་ཡོད་རེད། དེ་སྤོ་ཤུགས་དེ་འགྲོ་དགོས་ཀྱི་ཡོད་རེད། འདི་ཡིན་དུས་འདི་ལ་ཡ་སྤྱི་བཏང་ང་ཚོ་ཞེ་པོ་ཅིག་ང་ཚོ་བོད་མི་སྤྱི་ཚོགས་ནང་ལ་གསར་པ་ཡོད་པ་ཅིག་གང་ཡང་མ་རེད་ཞུ་ཡ་ཡིན། ཡིན་ན་ཡང་1990་ཡས་མས་ལ་ཡ་ང་ཚོའི་མི་འབོར་དེ་སྤོ་ཤུགས་བྱེད་དུས་བཙན་བྱོལ་བོད་མི་གི་མི་འབོར་དེ་གི་ཚད་གཞི་དེ་ཞེ་དྲག་ཉུང་ཉུང་སོང་ཙང་མི་འབོར་1000་2000་ཅིག་ཕར་བཏང་བ་ལ་ཡ་རྐྱེན་གྱིས་ཨ་ནི་ད་དེ་ག་རེ་ཟེར་དགོས་རེད། ཤུགས་རྐྱེན་དེ་ཤུགས་ཆེན་པོ་ཅིག་ཐེབས་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཞུ་ཡ་ཡིན། ད་དེ་ཡང་ཨ་ནི་80་ཡས་མས་ལ་ཡ་གནས་སྟངས་ལ་གཟིགས་པ་ཡིན་ན་མི་འབོར་འཕེལ་རྒྱས་དེ་ཤུགས་ཆེན་པོ་ཕྱིན། ཨ་ནི་ཞིང་པ་དང་ས་ཞིང་དེ་ས་ལ་བརྟེན་པའི་གི་འཚོ་བ་ནས་ཡོང་འབབ་དེ་ཉུང་ཉུང་ར་ཅིག་ཕྱིན་བྱས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ལས་མེད་དང་ཕྱེད་ལས་མེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་པ་དེ་མངོན་གསལ་འདྲ་པོ་ཅིག་རེད་ཤག་དེ་ཡང་རྒྱ་གར་གྱི་དཔལ་འབྱོར་ཅིག་ང་ཚོ་གི་ཚུགས་ས་གི་རྒྱལ་ཁབ་ཀྱི་དཔལ་འབྱོར་ཚང་མའི་དེ་སྐབས་ལ་ཡ་ད་ལྟ་ནང་བཞིན་བཟང་པོ་ཞེ་དྲག་མེད་དུས། འཚོ་བའི་གི་ཁོར་ཡུག་དེ་གུ་སོ་སོ་ཅིག་ཆགས་པ་ཡིན་དུས། ཨ་ནི་གནས་སྟངས་མང་པོ་ཅིག་ལ་བརྟེན་བྱས། ཕྱོགས་མང་པོ་ཅིག་ལ་གཟིགས་བྱས། ད་ཕྱི་རྒྱལ་ལ་ཡ་ཕར་སྤོ་ཡག་གི་སྲིད་བྱུས་འདི་འདི་འདྲ་ཟིན་ཡོད་རེད། འདི་ཟིན་ཡོད་དུས་འདི་གི་རྐྱེན་གྱིས་ད་མི་འབོར་ཆུང་ཆུང་ད་ལྟ་ངས་ཞུས་པ་ནང་བཞིན་རེད། མི་འབོར་སྐྱེས་ཚད་དེ་ཉུང་ཤོས་བྱས། སྐྱེས་ཚད་དེ་ཉུང་ཉུང་ཡོད་དུས་མི་འབོར་རང་བཞིན་གྱི་འཕེལ་རྒྱས་དེ་ཉུང་ཉུང་ཕྱིན། དེའི་སྒང་ལ་ཡ་ཨ་ནི་ཕྱི་ལ་ཡ་སྤོ་ཤུགས་བྱ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས། ཨ་ནི་ད་འདི་གི་ད་བཙན་བྱོལ་སྤྱི་ཚོགས་ཀྱི་ལྷོ་ཤར་ཨེ་ཤེ་ཡ་གི་རྒྱ་བལ་འབྲུག་གསུམ་ཟེར་ཡ་དེ་ང་ཚོའི་ས་ཆ་གཞིས་ཆགས་ཚོ་ལ་ཡ་ཐོ་ཤུགས་ཆེན་པོ་ཞེ་དྲག་ཅིག་ཐེབས་ཡོད་རེད། ཐེབས་ཡོད་རེད། ད་ཡིན་ན་ཡང་འདི་གི་གནས་སྟངས་ལ་ད་ཐེབས་ཡོད་དུས་དེའི་གནས་སྟངས་ཅིག་རེད། ད་འདི་དཀའ་ངལ་ལ་ཡ་འདི་སེལ་ཐབས་བྱས་རེད་མ་གཏོགས། དེ་ལ་ཡ་མི་འབོར་ད་ཉུང་ཕྱིན་ཡ་འདི་འབྲས་བུ་རེད། འདི་གི་རྒྱུ་རྐྱེན་འདི་ང་ཚོ་ཅིག་འཚོལ་བྱས་དེ་ལ་ཡ་ཟློག་ཐབས་ཀྱི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ད་རེས་དེ་བཀའ་མོལ་ཞེ་དྲག་བྱུང་སོང་། མི་འབོར་ཕར་ཕྱིན་པའི་ཙམ་གྱིས་ཡང་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཡ་ག་ལ་ག་ཙམ་ཅིག་ཚུར་དངུལ་གཏོང་ཡ་རེད། དངུལ་གསོག་འཇོག་རེད། འདིའི་ཐོག་ལ་ཡ་ག་ལ་ག་ཙམ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རྒྱལ་སྤྱི་ད་ཆབ་སྲིད་རེད། གནས་སྟངས་ཐོག་ལ་ཡང་ཕན་ཐོགས་ཡ་ཞེ་དྲག་ཡོད་པ་དེ་འདྲ་བྱུང་ཤག་ཟེར་ཞུ་བ་ཡིན། ད་གང་ལྟར་ག་རེ་ཡོད་མེད་ལ་མ་ལྟོས་པའི་2018་ལ་བལྟས་དུས་མི་འབོར་འཕེལ་ཡ་འདི་སྤོ་ཤུགས་འདི་ཉུང་འགྲོ་གི་མི་འདུག་ག་ལ་གང་འཚམ་ཞིག་གནས་དགོས་ཀྱི་ཡོད་དུས་མང་འགྲོ་གི་རེད། འདི་ཡིན་དུས་ད་ད་ལྟ་ཡོད་པའི་གི་ང་ཚོའི་ལོ་60་ནང་ལོགས་ལ་ཡ་གཞིས་ཆགས་ཁག་རེད། སྒྲིག་འཛུགས་ཁག་རེད། ཨ་ནི་ཆོས་སྲིད་གཉིས་ཀྱི་སྒྲིག་འཛུགས་ཁག་འདི་སྲ་བརྟན་ཉར་ཡ་ལ་ང་ཚོས་ད་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་འདི་གསལ་པོ་ཞིག་རེད། བྱས་ཙང་དཀོན་མཆོག་བརྩོན་འགྲུས་ལགས། ད་དཔེར་ན་ད་ལྟ་སློབ་གྲྭ་ཁག་ནང་ལ་ཡིན་ན་སློབ་ཞུགས་བྱེད་མཁན་གྱི་གྲངས་འབོར་དེ་ཉུང་དུ་ཕྱིན། སློབ་གྲྭའི་གྲངས་འབོར་དེ་དེ་ཙམ་གྱི་འགྱུར་བ་མ་ཕྱིན་པ་བྱས་གནས་བསྡད་པ་གང་ཞིག་ལ་ཡ་སློབ་ཞུགས་བྱེད་མཁན་གྲངས་འབོར་ཉུང་དུ་ཕྱིན། གཞིས་ཆགས་ཁག་ནང་ལ་ཆ་མཚོན་པ་ཡིན་ན་གཞིས་ཆགས་ཀྱི་གྲངས་འབོར་དེ་ག་དེ་རང་འཇགས་བསྡད། ཡིན་ན་ཡང་གཞིས་ཆགས་ནང་གནས་མཁན་གྱི་མིའི་གྲངས་འབོར་དེ་ཉུང་དུ་ཕྱིན་ནས། ད་དཔེར་ན་ཅིག་ངས་ང་ལ་གྲངས་ཐོ་རག་པ་བྱས་ན་2014་ལོ་ལ་གྲངས་ཐོ་ཅིག་ལ་བྱས་པ་ཡིན་ན། གཞིས་ཆགས་ཁག་གི་ནང་མི་འབོར་དེ་453་ཡིན་པའི་བཟོ་འདྲ་པོ་ཅིག་དེ་འདྲས་ཅིག་ང་ལ་གྲངས་ཐོ་ཅིག་རག་སོང་། དེ་འདྲས་བྱེད་དུས་ཙང་ནས་ད་ཅིག་མ་འོངས་པའི་ལོ་ལྔའི་ནང་ལ་ཡ་གང་ལྟར་ཅིག་དེ་གས་དེ་ལ་ཡ་ད་ཅིག་ཞིབ་འཇུག་ཅིག་གནང་ནས་གང་ལྟར་ཅིག་སློབ་གྲྭ་ཁག་ནང་ལ་ཡ་ཤེས་ཡོན་སྤུས་ཚད་ཡིན་ན་རེད། ཚགས་ཚུད་བཏང་ཡས་ཡིན་ན་རེད། གཞིས་ཆགས་དེ་གས་དེ་ཡིན་ན་སྲ་བརྟན་དང་དེ་གས་ལ་ཡ་ད་རེས་ཚོགས་འདུ་དེ་ནས་དམིགས་བསལ་གྱི་ཡང་ཅིག་ལམ་སྟོན་གསར་པ་རེད། ཐབས་ལམ་གསར་པ་དེ་འདྲས་གས་བྱུང་ཡོད་ན། ད་དེ་འདྲ་རང་མ་རེད། ད་རེས་ཚོགས་འདུ་འདི་གི་གཞིས་ཆགས་དང་དཔེར་ན་རྒྱ་བལ་འབྲུག་གསུམ་གཅིག་པུ་ནང་ལ་ཡང་བསམ་འཆར་ཡོད་པ་ཞིག་མ་རེད་ཞུ་ཡ་ཡིན། ད་རེས་ཚོགས་འདུ་འདི་ནང་ལ་ཡང་བསམ་བློ་མང་པོ་ཞིག་ད་ང་ཚོ་འཆར་འགོད་ལས་ཁུངས་རང་ཡིན་ན་བསམ་བློ་མང་པོ་ཞེ་པོ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ད་མ་འོངས་པ་ལ་ཡང་ད་འདས་པའི་ཡོང་རྒྱུ་གི་ལོ་རིང་ལ་ཡང་ང་ཚོ་འཆར་གཞི་བཟོས་པ་ཡིན་ན། གཞིས་ཆགས་གཅིག་པུ་ཙམ་མ་ཡིན་པའི་ད་བོད་མི་ཡོད་དོ་ཅོག་ག་པར་ཡོད་ས་ལ་ཡ་ཨ་ནི་ཚང་མ་ལ་ཡ་ཨ་ནི་ཁྱབ་ཐུབ་པའི་འཆར་གཞི་དེ་འདྲ་བཟོ་དགོས་ཡ་རེད་ཟེར་ནས་གལ་ཆེན་པོ་གཅིག་ཐོན་ཡོང་གི་འདུག་ད་ཡིན་ནའི་གཞིས་ཆགས་ཁག་སྲ་བརྟན་གནས་དགོས་ཀྱི་ཡོད་རེད། སྲ་བརྟན་གནས་ཡོད་དུས་ད་ལྟ་ཞུས་པ་ནང་བཞིན་རེད། མི་འབོར་ཉུང་རུ་ཕྱིན་དུས་ལས་གཞི་ཁག་སྤུས་ཚད་ཡག་རུ་བཏང་ཡ་དང་དེའི་གི་ཚད་གཞི་འདྲ་པོ་དེ་མཐོ་རུ་བཏང་ཡ་རེད། དཔེར་ན་ཆ་བཞག་གི་ན་ས་གཞི་མང་པོ་ཡོད་པ་འདི་ན་ཞིབ་འཇུག་ནང་ལ་ག་རེ་ཐོན་གྱི་འདུག་ཟེར་ལབ་པ་ཡིན་ན། ཞིང་ས། ཞིང་ས་ཨ་ནི་ང་ཚོ་འདི་ཨེ་ཀ་24་25། 24,000་25་ཡོད་པ་འདི་ད་བེད་སྤྱོད་མ་འདྲ་ཞིག་བཏང་ཡ་འདུག་ཟེར་བ། མི་ཚང་རེ་རེ་གི་བེད་སྤྱོད་བཏང་འགྲིག་གི་མི་འདུག་འདི་ཕྱོགས་ཡོངས་ནས་སྤུངས་བྱས་ཨ་ནི་ཁྲོམ་རའི་གི་ཨ་ནི་དེང་སང་ཞིང་ལས་ཀྱི་ཐོན་སྐྱེད་འཛུགས་སྐྲུན་ལ་ཡ་དཔེ་མི་སྲིད་ཕན་ཐོགས་ཡ་གི་ཨ་ནི་ཞིང་ས་སྤུས་དག་འདི་ཚོ་འདུག་ཨ་ནི་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་ཚོང་ར་ལ་ཡ་ཡོད་པའི་ཨ་ནི་ཞིང་ལས་འདི་ཟ་འབྲུ་ཙམ་མ་ཡིན་པའི་ཨ་ནི་ཚོང་རའི་གི་ཞིང་ལས་ཅིག་ལ་ཕར་བསྒྱུར་ཐུབ་པ་ཡིན་ན། ཨ་ནི་ད་ག་ནང་བཞིན་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཀམ་པ་ནི་རེད། ཨ་ནི་ག་རེ་ཟེར་དགོས་རེད། ཁྲོམ་རའི་ནང་ལོགས་ལ་ཡ་མི་ག་རེ་ཟེར་དགོས་རེད། དངུལ་དགོས་མཁོ་ཡོད་པ་ཞེ་དྲག་འདུག་བྱས་ཙང་ཁྲོམ་རའི་གི་འཁོར་རྒྱུག་ཅིག་དང་ང་ཚོའི་གི་ཞིང་ས་འདི་ཞིང་ཁ་བེད་སྤྱོད་བྱེད་ཡ་འདི་ཅིག་མཐུད་ཀར་ཅིག་རྒྱབ་ཐུབ་པ་ཡིན་ན། ཨ་ནི་དེ་ནང་ནས་ཐོན་སྐྱེད་ཡག་པོ་ཞེ་དྲག་ཐོན་ཡ་རེད་ཞེས་བྱས་གནས་ཚུལ་གཅིག་རེད། ད་གཞིས་ཆགས་ཁག་གི་ས་ཆ་ཡོད་པ་འདི་ཡས་ད་བེད་སྤྱོད་གཞན་དག་མང་པོ་ཞེ་པོ་ཅིག་ལ་ཡ་བཏང་ཡ་གི་ག་རེ་བྱས་ཟེར་ན། ང་ཚོ་ད་སྔོན་མ་ཡིན་ན་ས་ཆ་འདི་ཚོ་ག་ལ་ག་ཙམ་ཁུག་ཀྱོག་རེད། མང་པོ་ཞེ་པོ་ཅིག་ད་ཁུག་ཀྱོག་འདི་ཚོ་ད་ལྟ་ལམ་ཁ་དང་ད་ག་ནང་བཞིན་ག་རེ་ཟེར་དགོས་རེད། གཞི་རིམ་གྱི་ཁོར་ཡུག་གི་འཛུགས་སྐྲུན། ཨ་ནི་ད་འགྲོ་རྒྱུ་དང་ད་ག་ནང་བཞིན་ལམ་ཁ་ལ་སོགས་པ་ཞེ་པོ་ཅིག་མཐུན་རྐྱེན་འཛོམས་བྱས། ཨ་ནི་རྒྱལ་ས་ཆེན་པོ་དང་ད་ཆུ་ཚོད་15 20 22་ནང་ཉིན་མཚན་གཅིག་ནང་ལ་མཐུད་ཡག་གི་ས་ཆ་དེ་འདྲ་ཆགས་ཡོད་དུས། ས་ཆ་དེ་ཚོ་ཚང་མ་གི་རིན་ཐང་སྔར་ལས་ལྷག་པ་འཕར་བསྡད་ཡོད། བྱས་ཙང་ད་འདི་ འདི་ལ་དཔག་པའི་གི་ང་ཚོས་གི་ད་ཁྲོམ་རའི་ནང་ལ་འཁོར་རྒྱུག་བྱས་བྱས་ས་ཆ་བེད་སྤྱོད་བཏང་དགོས་ཀྱི་འདུག་ཟེར་ཡ། ད་ག་ནང་བཞིན་རེད། སློབ་གྲྭ་ཁག་ལ་ཡིན་ནའི་སློབ་གྲྭ་ཚོ་ད་75 76ཡོད་རེད། དེ་ཚོ་ཉུང་རུ་བཏང་བྱས་སྤུས་ཚད་མཐོ་རུ་ཕྱིན་བྱས་རེད་པ། སྤུས་ཚད་མཐོ་རུ་ཕྱིན་བྱས་སློབ་གྲྭ་རྒྱབ་དགོས་ཀྱི་འདུག་སློབ་གྲྭ་དེ་ཡང་རྒྱ་བལ་འབྲུག་གསུམ་གཅིག་པུ་མ་ཡིན་པའི་ཨ་ནི་ཕྱི་ལོགས་ལ་ཡང་ང་ཚོ་ཕན་ཐོགས་ཡག་གི་ད་ཕྱི་ལོགས་ལ་ཕྱི་སྡོད་བོད་མི་ཚོ་ལ་ཕན་ཐོགས་ཡག་གི་སློབ་གྲྭ་དེ་འདྲས་འཛུགས་སྐྲུན་བྱེད་ཐུབ་ན་ཡག་པོ་འདུག་ཟེར་ཡ་བྱས། ད་བསམ་འཆར་ག་རེ་ཟེར་དགོས་རེད། ད་དཀའ་ངལ་ཡོད་རེད། དཀའ་ངལ་ཡོད་པའི་སྐབས་ལ་ཡང་གོ་སྐབས་ཡང་ཞེ་པོ་ཞིག་འདུག་ཟེར་ངས་ཞུ་ཡ་ཡིན། བྱས་ཙང་ང་ཚོས་དཀའ་ངལ་ཡོད་ཀྱི་ཡོད་ཀྱི་གོ་སྐབས་འདི་དམ་འཛིན་བྱེད་མ་ཐུབ་ཡིན་ན་ཨ་ནི་ང་ཚོ་དངོས་གནས་ད་གང་ཆུད་ཟོས་ཆེ་ཤོས་ཅིག་རེད་ཤག་བྱས་ཙང་ངས་དཀའ་ངལ་མང་པོ་ཞིག་མཐོང་གི་འདུག་སྟེ། ཨ་ནི་དཀའ་ངལ་དེ་ཚོ་ལ་ཡང་དཔག་པའི་དེང་སང་གནས་སྟངས་བལྟས་པ་ཡིན་ན་ད་རྒྱ་གར་འདི་གི་དཔལ་འབྱོར་གྱི་གནས་སྟངས་དེ་ད་སྔོན་མ་ནང་བཞིན་རྩ་བ་ཉིད་ནས་བསྡད་ཡོད་མ་རེད། ཨ་ནི་འཛམ་གླིང་ནང་ལོགས་ནས་ད་ཁྲོམ་ར་ཆེ་ཤོས་ཅིག་རེད། རེད་བ། འཁོར་རྒྱུག་ཆེ་ཤོས་ཅིག་རེད། ད་འདི་ནང་ལ་ང་ཚོ་འདི་གོ་སྐབས་ལེན་བྱས་ཨ་ནི་ང་ཚོ་དེ་ལ་ཡ་ཅིག་བསྐྲུན་ཐུབ་པ་ཡིན་ན། རྒྱ་གར་ཙམ་མ་རེད། ཨ་ནི་ང་ཚོ་ཕྱི་ལ་བསྡད་པའི་བོད་མི་ཚོ་ལ་ད་ལས་ཀ་སྤྲོད་ཐུབ་ཡ། ཁོང་ཚོ་ཚུར་ཡོང་ཐུབ་ཡ། མ་རྩ་བཙུགས་ཐུབ་ཡ། ཨ་ནི་ཕ་གིའི་དཔལ་འབྱོར་ལ་ཡ་ང་ཚོ་འཁོར་རྒྱུག་བྱེད་ཐུབ་ཡ་གི་གོ་སྐབས་གསར་པ་ཅིག་ང་ཚོ་ད་དཀའ་ངལ་ཡོད་པ་ལས་གོ་སྐབས་གསར་པ་ཅིག་འདུག་གོ་སྐབས་གསར་པ་དེ་ང་ཚོ་དམ་འཛིན་བྱེད་དགོས་ཀྱི་རེད་ཟེར་བྱས། ད་དེ་འདྲའི་བསམ་འཆར་ད་གསལ་པོ་ཞེ་དྲག་ཆགས་ཡོང་གི་འདུག་ཞུ་ཡ་ཡིན། དེ་ནས་དཀོན་མཆོག་བརྩོན་འགྲུས་ལགས། དཔེར་ན་ད་ཅིག་གི་མི་འབོར་གྱི་གནས་སྟངས་འདི་ལ་ཡ་ད་མི་འབོར་སྤོ་བཤུད་གནས་སྟངས་འདི་ལ་ཡ་བསམ་བློ་བཏང་དུས་ཙ་ནས་ཉེ་ཆར་རང་རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཅིག་གིས་ཅིག་རྒྱ་བལ་གཉིས་ཀྱི་ནང་ལ་ཡོད་བོད་མིའི་གྲངས་འབོར་འདི་སྟོང་ཕྲག་85རེད་ཟེར་དེ་འདྲ་ཅིག་ཚོད་དཔག་ཅིག་གནང་ཤག་ད་ག་ནང་བཞིན་གང་ལྟར་ད་སྤྱིར་བཏང་ཁོ་རང་མི་འབོར་གྱི་གནས་སྟངས་འདི་ལ་ཡ་གང་ལྟར་ཅིག་གི་རྒྱ་བལ་གཉིས་དང་དེ་མ་ཡིན་པའི་ནུབ་ཕྱོགས་ཡུལ་གྲུ་གཞན་ལ་ཡང་སྤོས་བསྡད་པའི་མི་འབོར་དེ་ཕལ་ཆེར་ད་ཕྱེད་ཀ་ཕྱེད་ཀའི་བཟོ་འདྲ། ཕྱེད་ཀ་ལས་མང་བ་མེད་ན་གང་ལྟར་ཕྱེད་ཀ་ཕྱེད་ཀ་བཟོ་འདྲ་ཅིག་ཆགས་ཤག་ཅེས་བསམ་ཚུལ་འདི་ཡོངས་གྲགས་ཡོང་གི་ཡོད་རེད། ངོས་འཛིན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ལ་གཞིགས་ནས་བོད་མིའི་སྒྲིག་འཛུགས་ངོས་ནས་ད་རྒྱ་བལ་གཉིས་མ་ཡིན་པའི་གི་དེའི་ཕྱི་ལ་ཡོད་པའི་བོད་མི་ཚོ་ལ་ཡང་ད་གང་ལྟར་ཅིག་གཙོ་བོ་དེ་ཆོས་དང་རིག་གཞུང་དང་དེ་གས་དེ་ཅིག་མུ་མཐུད་ནས་གནས་ཐུབ་ཡས་ལ་ཡ་ཅིག་ལས་འཆར་ཡིན་ནའི་རེད། སྲིད་བྱུས་ཡིན་ནའི་རེད། དེ་འདྲའི་བསམ་བློ་ཅིག་གསར་པ་བཏང་ཡས་ཀྱི་དུས་ཚོད་ཅིག་ད་ལྟ་རན་པ་ཅིག་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་ནི་མེད་ན། དཀོན་མཆོག་བརྩོན་འགྲུས་ལགས། ངས་འདི་གསན་ཡོད་ན། དཀོན་མཆོག་བརྩོན་འགྲུས་ལགས། ངས་དྲི་བ་འདི་གསན་ཡོད་ན། ཕལ་ཆེར་དྲི་བ་འདི་གསན་ཡོད་ས་མ་རེད། གོ་མི་འདུག་ལགས་སེ། ད་ང་ཚོ་ཕལ་ཆེར་རྡ་རམ་ས་ལ་ལ་ཡ་འདི་ཅིག་འབྲེལ་མཐུད་འདི་དཀའ་ངལ་ཞིག་འཕྲད་ཀྱི་འདུག་བྱས་ཙང་ཡང་འདིའི་སྐོར་རྗེས་ལ་ཡང་ང་ཚོ་ཅིག་དུས་ཚོད་ཟུར་དུ་བཟོས་ནས་ཨ་ནི་ང་ཚོ་ལས་རིམ་ཅིག་ཟུར་བཀོད་ཞུ་གི་ཡིན། དཀོན་མཆོག་བརྩོན་འགྲུས་ལགས་དགོངས་འགལ་མེད། ང་ཚོ་འདི་སྒྲ་དང་འདི་མཐུད་ཡ་ལ་དཀའ་ངལ་ཞིག་འཕྲད་ཀྱི་འདུག་ཨ་ནི་དེ་རིང་དེ་ཐུགས་ཞུ་མཚམས་བཞག་གི་ཡིན། ཨ་ནི་རྗེས་མ་ཡང་དུས་ཚོད་ཅིག་བསྐྱར་དུ་ཡང་བསྐྱར་ཅིག་མཉམ་ཞུགས་ཞུ་གི་ཡིན། དུས་ཚོད་ཞིབ་ཕྲ་བྱས་ནས་གོ་སྒྲིག་ཞུ་ཆོག་ཐུགས་རྗེ་གནང་། གསལ་པོ་ཞིག་ཆགས་མ་སོང་། དེ་ཡིན་ནའི་ཟེར་དུས་ད་མ་འོངས་པ་ལ་ཡང་ང་ཚོས་ག་རེ་བྱས་ཡིན་ཟེར་བྱས་ཅིག་བཀའ་མོལ་ཞུ་གི་ཡོད་ས་རེད། འདི་ཟེར་དུས་ད་ལྟ་ངས་ཚོགས་འདུ་འདིའི་བརྒྱུད་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དཔེ་མཚོན་ཙམ་གྱིས་ཚན་པ་རེ་རེ་ལ་ཡང་ངས་དཔེ་མཚོན་ཙམ་གྱིས་ཞུས་པ་ཡིན། བྱས་ཙང་དེ་དང་མཚུངས་པའི་ད་རེས་འདི་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཡོད་ཞུས་པ་ཡིན་ན། འདི་ནང་ལ་ཡང་བསམ་འཆར་གནང་མཁན་འདི་ང་ཚོ་ད་བོད་མི་ཕྱོགས་ཡོངས་ནས་རེད་བ་ལས། བཙན་བྱོལ་ལ་ཡོད་པའི་བོད་མི་ཕྱོགས་ཡོངས་ཀྱིས་བསམ་འཆར་ཅིག་ཕུལ་ཡོད་རེད། བསམ་འཆར་འདི་ཚང་མས་ཀྱི་ད་ཁོ་ཚོ་སེམས་པ་ལ་ཡོད་པ་དང་། ཨ་ནི་བསམ་འཆར་འདིའི་ཐོག་ལ་ང་ཚོ་ལག་བསྟར་ཅིག་བྱས་པ་ཡིན་ན་ང་ཚོ་ཚང་མ་ལ་ཕན་ཐོགས་ས་ཡོང་ཡ་རེད་ཟེར་བྱས་འདི་གསལ་པོ་ཞེ་དྲག་ཆགས་སོང་། འདི་ཡོད་དུས་ད་ད་ནས་བཟུང་ནས་ད་ང་ཚོ་ཟླ་བ་བཞི་ལྔ་ཞིག་ནང་ལོགས་ལ་ཡ་སྲིད་བྱུས་ལ་ཡ་བཟོ་དགོས་ཀྱི་ཡོད་ན་སྲིད་བྱུས་ལ་ཡ་གསར་པ་བཟོ་དགོས་ཀྱི་ཡོད་ན་གསར་པ། ད་ལྟ་སྲིད་བྱུས་ཡོད་པ་ལས་འགྱུར་བ་གཏང་དགོས་ན་འདི་གི་ལས་རིམ་ཅིག་འགྲོ་གི་རེད། དེ་ལས་གལ་ཆེ་བ་ཅིག་ཨ་ནི་ད་ལས་འཆར་བཟོ་ཡ་འདི་ཡིན། ལས་འཆར་དང་ལས་གཞི་བཟོ་ཡ་ཡིན། བྱས་ཙང་ལས་འཆར་ལས་གཞི་འདི་མར་འཆར་འགོད་བྱེད་ཡ་གི་དུས་ཚིགས་ཅིག་ཡང་སླེབས་ཡོད། འདིའི་སྐབས་ལ་ཡང་ཡང་བསྐྱར་ད་ང་ཚོ་ཡང་ག་རེ་ཟེར་དགོས་རེད། ཚང་མ་ལ་ཡང་དགོངས་སྐོར་ཞུ་ཡ་དང་ཚང་མ་གི་མཉམ་ཞུགས་ཡོང་ཡ་ཐོག་ལ་ཡང་ད་ལྟ་གནང་གི་ཡིན་ཟེར་བྱས་མང་པོ་ཅིག་གསུང་གི་འདུག་ལ། བྱས་ཙང་འདི་མཉམ་ཞུགས་གནང་ཡ་བྱས་བྱས་རིམ་པས་ད་དེ་འདྲ་ཟེར་བྱས་བང་བསྒྲིགས་བསྡད་ཡོད། འདི་ཡིན་དུས་ད་འདི་ལ་ཡང་སྟབས་ལེགས་པ་ཅིག་ལ་ཡ་ད་ལྟ་ལས་འཆར་ཡག་པོ་ཅིག་ཡོད་པ་ཡིན་ན་རོགས་དངུལ་གྱི་ང་ཚོ་ལ་ཡ་ད་དཀའ་ངལ་ཟེར་མཁན་ཧ་ལམ་ཡོད་མ་རེད། ད་ཨ་རིའི་གཞུང་གི་རོགས་དངུལ་ཞེ་དྲག་ཤུགས་ཆེན་པོ་ཅིག་ཡོད་རེད་ཟེར། རོགས་དངུལ་གྱི་རྒྱབ་རྟེན་གྱི་འདི་ཐོག་ལ་ཡ་ལས་འཆར་ཡག་པོ་ཅིག་དང་དེ་ལ་ཡ་ཚང་མས་ཀྱི་མཉམ་ཞུགས་དང་ཨ་ནི་ཚང་མས་ཀྱི་དེ་ལ་མོས་མཐུན་ཡོད་པའི་ལས་འཆར་ཅིག་ང་ཚོ་བཟོས་ཐུབ་པ་ཡིན་ན་རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པའི་ང་ཚོ་ཁྱོན་ཡོངས་ལ་ཡ་ཕན་ཡག་གི་ལས་གཞི་རླབས་ཆེན་པོ་ཁ་ཤས་ཅིག་འདི་ནས་མར་ཐོན་ཐུབ་ཀྱི་རེད་བསམ་པའི་ངས་རེ་བ་འདི་ཞུ་གི་ཡོད། ལགས་ལགས་སེ། འཆར་འགོད་ཀྱི་དྲུང་ཆེ་དཀོན་མཆོག་བརྩོན་འགྲུས་ལགས་ང་ཚོ་ལས་རིམ་ཕེབས་ནས་འདུག་སེ་བཀའ་མོལ་གནང་བ་དེ་ངས་ཐུགས་རྗེ་ཞུ་གི་ཡིན། ཐུགས་རྗེ་གནང་། དེ་ནས་ང་ཚོ་ནིའུ་ཡོག་གྲོང་ཁྱེར་ནས་ཅིག་སྤྱི་ཚོགས་འཛུགས་སྐྲུན་ཉམས་ཞིབ་པ་ཚེ་དབང་རིག་འཛིན་ལགས་ལ་ཡ་ཁོང་གིས་ཉམས་ཞིབ་གནང་བའི་གྲུབ་དོན་ནས་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་སྐོར་ལ་ཡ་ གླེང་མོལ་ཞུ་རྒྱུ་ཡིན། ཨ་ནི་ཚེ་དབང་རིག་འཛིན་ལགས་ད་རིང་དེང་སྐབས་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནང་ལ་ཡང་ཉམས་ཞིབ་པའི་སློབ་སྦྱོང་གནང་བཞིན་པ་རེད། ཚེ་དབང་རིག་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། ཚེ་དབང་རིག་འཛིན་ལགས། ད་གོང་དུ་ང་ཚོ་ད་ལྟ་ཅིག་དཀོན་མཆོག་བརྩོན་འགྲུས་ལགས་མཉམ་དུ་གླེང་མོལ་ཞུས་པ་དེ་ཁྱེད་རང་གསན་ཡོད་རེད། ད་ལྟའི་ཆ་ལ་ཡ་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་སྲ་བརྟན་ནས་ལ་ཡ་ཁྱེད་རང་གི་འདས་པའི་ཉམས་མྱོང་ག་རེ་ཟེར་དགོས་རེད། ཉམས་ཞིབ་གནང་བའི་གྲུབ་དོན་དང་ཚོ་བྱས་པ་ཡིན་ན་ཅིག་ཉེན་ཁ་ཆེ་ཤོས་དང་ཅིག་གདོང་ལེན་བྱེད་དགོས་པའི་གི་གནད་དོན་གལ་ཆེ་ཤོས་ག་རེ་རེད་ཅེས་དགོངས་ཀྱི་འདུག་ད་ཅིག་ག་ཞུ་དགོས་རེད། ངས་ཨ་ད་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་འདུག་བལྟས་ཡོང་དུས་ད་ཉེན་ཁ་ཆེ་ཤོས་གཅིག་དེ་འདི་རེད་འདུག་ཨ་ལ་ག་རེ་ཞུ་དགོས་རེད། ད་ཉེན་ཁ་ཆེན་པོ་དེ་འདྲའི་གནས་ཚུལ་མང་པོ་འདུག་དེ་ལས་ད་དཔེར་ན་ཆ་བཞག་ན་སྤུ་གུའི་སྐྱེས་ཚད་ཉུང་རུ་ཕྱིན་ཡ་དེ་འདྲའི་དེ་ཚོའི་རིགས་ཡིན་ན་ང་ཚོས་གདོང་ལེན་བྱེད་ཏིག་ཁག་པོ་འདུག་ཨ། ད་ཡིན་ནའི་ང་ཚོས་གདོང་ལེན་བྱེད་ཐུབ་པའི་ཉེན་ཁ་ཆེན་པོ་གཅིག་ག་རེ་རེད་འདུག་ཞུས་པ་ཡིན་ན། ཨ་ད་རྒྱ་གར་ནང་ལོགས་ལ་ཡོད་པའི་བོད་རིགས་མང་པོ་ཞེ་པོ་ཅིག་ཕར་ཅིག་གཞིས་ཆགས་ནས་མར་ཕྱི་ལོགས་ལ་ཐོན་འགྲོ་ཡ་བརྗོད་མ་རེད་པས། ཕྱི་ལོགས་ལ་ཐོན་འགྲོ་ཡ་དེ་ཏིག་ངས་ཉེན་ཁ་ཆེན་པོ་རེད་ཤག་བསམ་གྱི་འདུག་དཔེར་ན་ཆ་བཞག་ན། ཨ་ད་2008་2009་ལོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཨ་ད་མི་འབོར་གྱི་སྙན་ཐོ་དེ་མི་འབོར་ཞིབ་བཤེར་གྱི་སྙན་ཐོ་དེ་བཏོན་པའི་ནང་ལོགས་ལ་ཡ་ཁོ་རང་ཚོས་དེ་གསུང་གི། 98་ནས་2008་བར་དུ་བོད་རིགས་ནི་ཁྲི་གཅིག་མ་ཟིན་ཙམ་ཅིག་ཕྱི་རྒྱལ་ལ་ཕྱིན་ཤག་ཁོ་རང་ཚོས་དེ་གསུང་གི་འདུག་ཨ། ཡང་ཕྱོགས་གཞན་པ་ཅིག་ནས་མི་གཞན་པ་དེ་འདྲས་ཀྱིས་གསུང་ཡ་བྱས་པ་ཡིན་ན་ཁོ་རང་ཚོས་ཁ་ཤས་ཀྱིས་འདི་གསུང་གི། ལོ་གཅིག་ནང་ལ་ཡ་ཚོད་དཔག་བྱས་པ་ཡིན་ན་མི་3000་ཙམ་ཅིག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་གི་འདུག་ཁོ་རང་ཚོས་འདི་འདྲས་གསུང་གི་འདུག་ཨ། ད་འདི་འདྲས་ང་ཚོས་རྩིས་བརྒྱབ་པ་ཡིན་ན་རེད། ད་རྩིས་བརྒྱབ་པ་ཡིན་ན་མི་3000་འགྲོ་གི་ཡོད་པ་ཡིན་ན། ད་ཨ་ད་གོང་དུ་ཨ་ད་རྣམ་རྒྱལ་ལགས་ཀྱིས་འདི་གསུངས་སོང་ཨ། ད་རྒྱ་གར་ཁ་སང་Indian Express་ནང་ལ་ཨ་མི་ཏཱབ་མ་ཐུར་གྱིས་ཁོ་རང་གིས་གསུང་རྒྱུ་དེ་མི་85000་ལ་མར་ཟག་ཤག་ཟེར་ཡ་གསུངས་སོང་ཨ། ལོང་། དེ་ལ་རྩིས་བརྒྱབ་པ་ཡིན་ན་85000་ལ་རྩིས་བརྒྱབ་པ་ཡིན་ན་རེད། ད་ང་ཚོས་ད་ལྟ་2018་རེད་པ་ལ། 2018་ལ་85000་བྱས། ང་ཚོས་ལོ་རེ་རེ་ལ་མི་3000་3000་འགྲོ་གི་ཡོད་པ་ཡིན་ན་2028་ལ་ཡ་མི་ཧ་ལམ་60%་ཙམ་ཅིག་ཕྱི་རྒྱལ་ལ་ཚུར་སླེབས་ཡ་རེད་འདུག་ཨ་ལ། དེ་འདྲ་ཡིན་དུས་འདི་རང་བཞིན་གྱི་ཅིག་ངས་ཅིག་ག་ཞུ་དགོས་རེད། ཉེན་ཁ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ད་དེ་སྔོན་ལ་ཡ་ཨ་ད་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་འདི་ཅིག་གསུངས་སོང་ཨ། ག་ཞུ་དགོས་རེད། དཔལ་འབྱོར་གྱི་ཐོག་ནས་ཚུར་ཡང་ཅིག་གི་ག་རེ་ཟེར་དགོས་རེད། ཕྱི་ལོགས་ལ་མི་འགྲོ་གི་ཡོད་ན་ཁེ་བཟང་རག་གི་ཡོད་པ་ཅིག་གི་ཅིག་གསུངས་སོང་ཨ། དེ་བདེན་པ་ད་རེད། ཁེ་བཟང་རག་གི་ཡོད་རེད་པ། ད་དེ་ལས་ཡང་ཅིག་གི་ཉེན་ཁ་ཆེན་པོ་ཅིག་ག་རེ་རེད་ཞུས་པ་ཡིན་ན། ཅིག་གི་ག་ལེ་ག་ལེ་ང་ཚོའི་ཅིག་གི་ག་ཞུ་དགོས་རེད། ད་བཙན་བྱོལ་ནང་ལོགས་ལ་རེད། ད་བཙན་བྱོལ་ནང་ལོགས་བོད་རིགས་དེ་ཚོའི་ཅིག་གི་ངོ་བོ་དང་མ་སོང་ནས་ག་ལེ་ག་ལེ་མར་ཡལ་འགྲོ་ཡ་ཡོད་མ་རེད་པས། དེ་ད་ང་ཚོ་ཚང་མས་མཐོང་ཆོས་སུ་གྱུར་པ་ཅིག་རེད་པ། ད་དེ་འདྲ་ཡིན་དུས་དེ་ལ་ཅིག་གི་ང་ཚོས་ད་སྲིད་བྱུས་བཏིང་ཡ་ད་མ་སོང་ནས་ག་རེ་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། ངས་ག་རེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལབ་ཡིན་ན། ཨ་ད་དེ་རིང་ཁ་སང་གཞིས་ཆགས་ནང་ལ་ད་ཕྱི་ལོགས་ལ་མི་ཚུར་ཡོང་ཡག་ཡོད་རེད་པ། ཕྱི་ལོགས་ལ་འགྲོ་དགོས་ཡ་རྒྱུ་མཚན་དེ་ང་ཚོས་ག་རེ་རེད་འདུག་ལྟ་དུས་མང་ཆེ་ཅིག་དཔལ་འབྱོར་དོན་དག་ལ་འགྲོ་གི་ཡོད་རེད་པ་ལ། རེད་པ། དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་གཞིས་ཆགས་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན། ང་འདྲ་པོ་ཞིག་ཡིན་ན་རེད། ད་ང་གཞིས་ཆགས་ནང་ལ་ཐེངས་མ་མང་པོ་འགྲོ་མྱོང་ཡོད་ལ། གཞིས་ཆགས་ནང་ལོགས་ལ་ཡང་ད་དམིགས་བསལ་གྱི་ཨ་ད་2014་ལོ་ལ་ཁ་སང་སྔོན་མ་ཨ་ད་ཀོང་གྷི་རེས་གཞུང་མཇུག་མ་སྒྲིལ་གོང་ལ་ཡང་ཨ་ད་Tibet Rehabilitation Policy་ཟེར་ཡ་དེ་བཏོན་སོང་ཨ། ཁོང་ཚོས་རེད་པ། 2014་ལ། དེ་གཞི་བཟུང་བྱས་པ་ཡིན་ན། ཅིག་གི་གཞིས་ཆགས་ནང་ལོགས་ལ་ཡིན་ན་སྔོན་མ་ང་ཚོའི་ཞིང་ཁའི་ས་ཆ་དེ་ཚོ་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་ཡོད་མ་རེད་པ། ད་དེ་རིང་ཁ་སང་ཡིན་ན་ང་ཚོས་ཚོང་རྒྱག་ཡ་ད་ག་རེ་ཡིན་ནའི་བྱེད་ཡ་ཡོད་རེད་པ། དེ་འདྲས་ཅིག་ངས་ལྟ་ཡོང་དུས་ངས་དེ་ག་ཞུ་དགོས་རེད། འདི་ལ་གདོང་ལེན་བྱེད་ཡ་གི་ཐབས་ཤེས་དེ་གཞིས་ཆགས་ནང་ལོགས་ལ་ཡ་དམིགས་བསལ་གྱི་རེད། ད་ངས་དམིགས་བསལ་གྱི་ཨ་ད་ང་ཚོ་བཟོ་སྐྲུན་ཡོད་རེད་པ། Manufacturing། རེད། དེ་འདྲའི་ཐོག་ལ་ཡ་ཅིག་གི་ཅིག་བྱས་པ་ཡིན་ན་ངས་ནི་གཞིས་ཆགས་ནང་ལོགས་ལ་ཡང་མི་མང་པོ་ཅིག་དེ་འདྲས་ཅིག་ག་ཞུ་དགོས་རེད། ལས་ཀ་གཞིས་ཆགས་ནང་ལོགས་ལ་ལས་ཀ་མི་འདུག་བྱས་ཙང་ང་ཕྱི་ལོགས་འགྲོ་གི་ཡིན་ཟེར་མཁན་རིགས་དེ་ཚོ་ལ་ཡང་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། བྱས་ཙང་ནས་དཔེར་ན་ཉེ་ཆར་ཅིག་50་གི་གཞོན་སྐྱེས་ཀྱི་ཚོགས་འདུའི་སྐབས་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་གནང་བའི་ནང་སྙིང་པོ་གཅིག་དེ། ཁྱེད་རང་ཚོ་ལོ་ལྔའི་རིང་ལ་ཡ་ནང་དོན་རིག་པ་སློབ་སྦྱོང་བྱེད། ཨ་ནི་ལོ་50་དེ་ཁྱེད་རང་ཚོ་མི་ཚེ་གཅིག་ག་རེ་ཟེར་དགོས་རེད། ད་ངས་ཚིག་ཇི་མ་ཇི་བཞིན་དྲན་གྱི་མི་འདུག་དེ་བདེ་སྐྱིད་ལྡན་པ་ཅིག་ཡོང་གི་རེད། དེ་འདྲས་གསུངས་པའི་གི་དཔེ་ཅིག་ང་རང་གི་གོ་བ་ལེན་ཕྱོགས་དེ་འདྲས་རེ་ཆགས་བསྡད་ཀྱི་འདུག་བཀའ་སློབ་འདི་གི་སྙིང་དོན་བྱས་པ་ཡིན་ན་50་གི་བསམ་བློ་འདི་བོད་པའི་ངོ་བོ་འདི་མ་བརླག་པ་བྱས་ངོས་འཛིན་བྱེད་དགོས། ད་རེས་དཔེར་ན་ཚོགས་འདུའི་གི་གྲོས་གཞིའི་ནང་ལ་ཡིན་ནའི་དཔེར་ན་ཤེས་ཡོན། ད་ག་ནང་བཞིན་རིག་གཞུང་འདི་གས་འདི་ད་ག་ནང་བཞིན་འཕྲོད་བསྟེན་འདི་གས་ནང་ལ་ཡིན་ནའི་འཕྲོད་བསྟེན་ཡིན་ནའི་ད་ཅིག་སྲོལ་རྒྱུན་གྱི་ད་དཔེར་ན་ཅིག་ང་ཚོ་གསོ་བ་རིག་པའི་འདི་གས་རྒྱུན་འཛིན་བྱེད་དགོས། དེ་འདྲའི་སྐོར་ལ་ཡང་བསམ་འཆར་ཤུགས་ཆེན་པོ་སླེབས་ཡོང་གི་འདུག་དེ་ཁྱེད་རང་གིས་དེ་ལ་ཡང་གོ་བ་ར་ཅིག་ག་རེ་བཞེས་གནང་གི་ཡོད། བསམ་བློ་གསར་པ་ག་རེ་བཏང་དགོས་ཀྱི་འདུག་ད་དེ་ངས་འདིའི་སྒང་ལ་ཡང་བསམ་བློ་བཏང་ཡོང་དུས་ང་རང་ཅིག་ག་རེ་ཟེར་དགོས་རེད། དབྱེ་བ་གཉིས་ལ་ཕྱེ་གི་ཡོད་པ་ལ། གཅིག་ཞིབ་འཇུག་པའི་ངོ་བོ་བྱས་ནས་གཅིག་ལྟ་ཡ་ཡོད་རེད་པ་ལ། ཞིབ་འཇུག་པའི་ངོ་བོ་བྱས་ནས་བལྟས་པ་ཡིན་ན་ཡང་ཁོ་རྦད་དེ་ཁོ་རང་ད་དངོས་ཡོད་གནས་ཚུལ་གཞི་བཞག་ལ་འགྲོ་གི་རེད་པ་ལ། སོ་སོའི་འདོད་པ་གང་ཡོད་ལ་ལྟ་ཡ་ཡོད་མ་རེད་པ་ལ། ད་སོ་སོ་སྒེར་གྱི་ཅིག་བསམ་ཚུལ་ཅིག་བཤད་པ་ཡིན་ན། ང་འདི་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་50་གཞོན་སྐྱེས་ཚོགས་འདུའི་རྗེས་ལ་ཡ་གཞོན་སྐྱེས་ཚོ་ལ་ཡ་བཀའ་སློབ་ཕེབས་ཡ་དེ་དངོས་གནས་ཅིག་གི་ག་ཞུ་དགོས་རེད། ཁྱོད་ཚོ་ལོ་ལྔ་དེ་ནི་བོད་པའི་རིག་གཞུང་དེ་ཡག་པོ་སྦྱང་ཤོག་ ལོ་50་ཁྱོད་ཚོ་སེམས་ཁྲལ་ཡོད་མ་རེད་གསུང་ཡ་དེ་ང་འདྲ་བོ་ཞིག་ན་ད་བཀའ་སློབ་དེ་ཧང་སང་ཡ་གི་ཅིག་ག་ཞུ་དགོས་རེད། ཅིག་ནན་པོ་དང་བཀའ་སློབ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཅིག་ང་རང་ནམ་རྒྱུན་རྒྱུན་དུ་བསམ་བློ་བཏང་ཡ་ལ་ཡ་ང་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། ཅིག་གི་མི་ཅིག་ད་བོད་པ་ཅིག་སློབ་སྦྱོང་ཞེ་པོ་ཡག་པོ་ཅིག་ཡོད་པ་ཡིན་ནའི་རེད་བ་ལ། སློབ་སྦྱོང་ཞེ་པོ་ཡག་པོ་ཅིག་ཡོད་པ་ཡིན་ནའི་ཁོ་བོད་པའི་ཅིག་གི་ད་ངོ་བོ་དང་ཁྱད་ཆོས་ཟེར་ཡ་ཅིག་ཡོད་རེད་བ། ད་བོད་པའི་ཞག་རྩི་ཟེར་འགྲོ་ཡོད་རེད་བ། ད་དེ་ཞག་རྩི་དང་ངོ་བོ་དེ་འགྲེལ་བཤད་ག་འདྲས་རྒྱབ་མ་རྒྱབ་ད་མི་སོ་སོའི་གི་འགྲེལ་བཤད་རྒྱབ་སྟངས་རག་ལས་ཀྱི་རེད་བ་ལ། ད་ཡིན་ནའི་ང་རས་འདུག་བལྟས་ཡོང་དུས་མི་འདི་སློབ་སྦྱོང་ཞེ་པོ་ཡོད་པ་ཡིན་ནའི་ཅིག་གི་བོད་པའི་ཞག་རྩི་དང་ཅིག་གི་ག་རེ་ཟེར་དགོས་རེད། བོད་པའི་ངོ་བོ་དང་འདི་འདྲས་ཅིག་གི་ཞེ་པོ་མེད་པ་ཡིན་ན། ཨ་ནི་ང་ར་འདྲ་བོ་ཞིག་ན་ང་ཞེ་པོ་ཞེ་པོ་ཅིག་གི་ཧང་སང་གི་མི་འདུག་བསམ་བསམ་གི་ང་བསམ་བློ་འདི་སླེབས་ཀྱི་འདུག་ད་འདི་འདྲས་ཡིན་དུས་ང་ཚོ་ལགས་འོང་རྣམ་རྒྱལ་ལགས། གསུངས་དང་གསུངས་དང་། ལགས་འོང་། ད་འདི་འདྲས་ཡིན་དུས་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་གཞོན་སྐྱེས་དམིགས་བསལ་གྱི་ད་ང་རང་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ལབ་ཡིན་ན། ཅིག་གི་ད་དེང་དུས་ཀྱི་སློབ་སྦྱོང་འདི་ང་ཚོ་ལ་ང་ཚོས་ཅིག་ག་རེ་ཟེར་དགོས་རེད། ད་གངས་ཅན་པ་ཚོ་ལ་དེང་དུས་ཀྱི་སློབ་སྦྱོང་འདི་མེད་པ་ད་ང་ཚོས་མེད་པ་ཟེར་ནའི་རེད། ད་ག་ད་དཀོན་དྲགས་པས་འདི་ང་ཚོའི་དངོས་ཡོད་གནས་ཚུལ་རེད་བ་ལ། འདི་སྦྱངས་པའི་ཐོག་ནས་ང་ཚོ་སྲོལ་རྒྱུན་གྱི་ཅིག་སློབ་སྦྱོང་འདི་ཚོ་ལ་ཡ་ཅིག་དོ་སྣང་བྱེད་ཡ་དང་ཅིག་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་གསུངས་དང་མ་གསུངས་ནས་འདབ་གཤོག་གཉིས་ལྡན་བྱེད་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད་ཤག་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་གཞི་ནས་ང་ཚོས་ད་ཅིག་མ་འོངས་བོད་གསར་འཛུགས་སྐྲུན་ལ་ཡ་ཅིག་ཞབས་འདེགས་ཡ་ཅིག་ག་རེ་ཟེར་དགོས་རེད། ལེགས་སྐྱེས་ཕུལ་ཐུབ་ཡ་དེ་དུས་ངས་ཡོང་གི་རེད་བསམ་གྱི་འདུག་གཞན་པ་ཅིག་རིགས་གཅིག་གི་རིགས་གཅིག་ཟེར་ནས་མི་འདུག་ད་ཅིག་གི་ག་རེ་ཟེར་དགོས་རེད། དེང་དུས་སློབ་སྦྱོང་གཅིག་པོ་ཡོད་པ་བྱས་ཡང་བོད་པའི་ཁྱད་ཆོས་དེ་ལྡན་མེད་པ་ཡིན་ན། ཡང་ཁོ་སྤྱི་ཚོགས་ལ་རན་གི་མ་རེད་པ། སློབ་སྦྱོང་ག་ཚོད་མི་དགོས་ག་ཚོད་བྱས་པ་ཡིན་ན་ཁོ་ཕན་ས་ལ་རན་གི་མ་རེད་པ། དེ་འདྲ་ཡིན་དུས་ང་ཚོ་གཞོན་སྐྱེས་ཚང་མས་ད་ཅིག་ག་རེ་ཞུ་དགོས་རེད། ཡིན་གཅིག་མིན་གཅིག་སོ་སོའི་ངོ་བོ་དེ་ད་ཅིག་གི་ག་རེ་ཟེར་དགོས་རེད། དེའི་ཐོག་ལ་དོ་སྣང་གནང་ཡ་ད་དེ་འདྲའི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་འདི་བྱེད་དུས་ཡང་འདི་མ་རེད་ལ་ག་རེ་ཟེར་དགོས་རེད། སོ་སོའི་ངོ་བོ་དེ་ང་ཚོ་བོད་པའི་ངོ་བོ་དེ་ཡག་ཤོས་རེད། གཞན་པ་དེ་ཚོ་ཡག་པོ་མ་རེད། དེ་འདྲའི་སྐད་ཆ་བཅད་མེད་པ་བྱས། སོ་སོའི་ངོ་བོ་ལ་སྤོབས་པ་ཡོད་པའི་ཐོག་ནས་སོ་སོའི་ངོ་བོ་དེ་དང་རིག་གཞུང་དེ་འདྲས་ལ་ཐུགས་སྣང་གནང་ཡ་དེ་ང་ཚོ་བོད་པ་གཞོན་སྐྱེས་ཚང་མའི་ངའི་ལས་འགན་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ལགས། ནས་ཚོགས་རེ་ཚོ་ད་དཔེར་ན་ཁྱེད་རང་སྔས་མ་རྒྱ་གར་བཞུགས་པ་ལ་ཉམས་ཞིབ་གནང་ཡ་དེ་སློབ་གྲྭ་ཁག་གི་གནས་སྟངས་རེད། ད་ག་ནང་བཞིན་ཅིག་གཞིས་ཆགས་ཀྱི་གནས་སྟངས་རེད། དེ་གས་མང་པོ་ཞིག་ལ་ཉམས་ཞིབ་གནང་ཡོད་རེད། ད་རེས་ཚོགས་འདུའི་ནང་ལ་ཡ་དཔེར་ན་ཅིག་བཀའ་མོལ་གནང་བ་དེ་གས་ལ་ཁྱེད་རང་གིས་ཏན་ཏན་ཐུགས་སྣང་གནང་ཡོད་རེད། དེ་ཡིན་དུས་ཙང་ནས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཅིག་ཕ་གི་ཚོགས་སྡེ་ཁག་རེད། དེ་ཚོ་ལ་ཡ་ཅིག་ཤེས་ཡོན་དང་ཅིག་རིག་གཞུང་དང་དེ་གས་འཛིན་སྐྱོང་སྤེལ་གསུམ་བྱས་མུ་མཐུད་ནས་ཅིག་གནས་ལ་ཡ་ག་རེ་ཟེར་དགོས་རེད། ད་གདོང་ལེན་བྱེད་དགོས་པའི་གི་ཛ་དྲག་ཆེ་ཤོས་ཀྱི་དཀའ་ངལ་དེ་ག་རེ་རེད་ཤག་དེ་དཀའ་ངལ་སེལ་ཐབས་ལ་ཡ་དཔེར་ན་ཅིག་ཐབས་ལམ་ར་པོ་ཅིག་ངོས་འཛིན་རེ་བྱས་པས་ན་ཐབས་ལམ་ག་འདྲ་ཅིག་ངོས་འཛིན་བྱེད་དགོས་དགོངས་ཀྱི་འདུག་ད་ཅིག་ག་རེ་ཞུ་དགོས་རེད། ད་ང་ད་ཅིག་བསམ་བློ་འདྲ་བོ་བཏང་ཡོང་དུས་ཐབས་ལམ་ག་རེ་ཡོད་རེད་ཟེར་དེ་ཡང་ཅིག་ལམ་སང་ཁོ་བསམ་བློ་འཁོར་བདེ་པོ་བྱས་དེ་འདྲ་བྱས་མི་འདུག་ཨང་། ཐབས་ལམ་འདི་འདུག་བསམ་པ་ཡིན་ན་ཡང་འདི་ལ་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན་དེ་དངོས་གནས་འདྲ་ཡོང་ས་རེད་ཡོང་ས་མ་རེད་བལྟས་པ་ཡིན་ན་ཡང་ཁོ་གནས་ཚུལ་ལོགས་ཀ་བྱུང་གི་འདུག་ཨང་། ད་དེ་འདྲ་ཡིན་དུས་དཀའ་ངལ་ག་རེ་ཟེར་དགོས་རེད། ད་བོད་མིའི་སྒྲིག་འཛུགས་ནང་ལ་ད་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་སློབ་གྲྭ་ཁག་ལ་ཡིན་ནའི་ཅིག་ཁ་སང་ཉེ་ཆར་རང་ང་དེ་གྲངས་ཆ་ཞིག་མཐོང་སོང་ཨང་། ཨང་གྲངས་ཅིག་2009་ལ་ཡ་བོད་པའི་སློབ་གྲྭ་ནང་ལ་བོད་རིགས་གྲངས་སྟོང་ཕྲག་ད་ཨང་ཀི་དེ་ཏིས་ཞུ་བ་2009་ལ་ཡ་འདི་འདུག་ལ། སྟོང་ཕྲག་24,804་འདུག་ཨང་ལ། སློབ་ཕྲུག་2009་ལ། ད་2017་ལ་རེད། ད་སློབ་གྲྭ་ཁག་67་ནང་ལོགས་ལ་ཡ་བརྒྱ་ཆ་དེ་སློབ་ཕྲུག་གི་བརྒྱ་ཆ་དེ་འདི་ཆགས་ཤག་སྟོང་ཕྲག་19་དང་20་ཆགས་ཤག་བོད་རིགས་སློབ་གྲྭ་ཁག་ནང་ལ་བོད་རིགས་ཡོད་རྒྱུ་སྟོང་ཕྲག་19,200། ད་འདི་ང་ཚོས་ག་འདི་ཚུར་བལྟས་པ་ཡིན་ན་བརྒྱ་ཆ་ཧ་ལམ་ལོ་ཧ་ལམ་8་ཙམ་ནང་ལ་བརྒྱ་ཆ་23་མར་ཟག་འདུག་ཨ་ལ། བརྒྱ་ཆ་23་བེད་སྤུ་གུའི་གྲངས་བརྒྱ་ཆ་23་མར་ཟག་ཤག་ད་འདི་དཔེ་ཉེན་ཁ་ཚ་པོ་རེད་ཤག་དཔེར་ན་ཆ་བཞག་ན་ང་ཚོ་ང་སྔོན་མ་ཅིག་ག་རེ་ཞུ་དགོས་རེད། ང་93་ལོར་ཚུར་རྒྱ་གར་སླེབས་ཡིན་པ། དེ་དུས་ང་ཚོ་སློབ་གྲྭ་ནང་འདི་ཡོད་རེད། Opportunity Class ཟེར་དམིགས་བསལ་འཛིན་གྲྭ་ཟེར་ཡོད་རེད་པ། ང་ཚོ་སྐབས་ལ་ཡིན་ན་དམིགས་བསལ་འཛིན་གྲྭ་བཞི་ཙམ་ལྔ་ཙམ་དེ་འདྲ་ཡོད་རེད། བེད་ཁོ་རང་རུ་ཁག་ལོགས་ཀ་བཞི་ཙམ་ལྔ་ཙམ་དེ་འདྲ་ཡོད་རེད་པ། འཛིན་གྲྭ་རེ་རེ་ལ་སྤུ་གུ་40་50་དེ་འདྲ་ཡོད་རེད། ད་ང་ཁ་སང་ལོ་གཅིག་གཉིས་གོང་ལ་ཡ་སློབ་གྲྭ་ལ་བོད་ཁྱིམ་སློབ་གྲྭ་ལ་རྡ་སྟེང་བོད་ཁྱིམ་ལ་ཡ་གཅིག་ཕྱིན། ཡ་གི་ངས་དམིགས་བསལ་འཛིན་གྲྭ་ལ་གཅིག་ཕྱིན་པ་ཡིན་པ་ལ། དམིགས་བསལ་འཛིན་གྲྭ་གཅིག་མ་ཞིག་མི་འདུག་འདིའི་ནང་ལོགས་ནས་ཅིག་ག་རེ་ཞུ་དགོས་རེད། བོད་ནས་སླེབས་རྒྱུ་སྤུ་གུ་གཉིས་མ་ཞིག་མི་འདུག་ལ། ད་གནས་སྟངས་འདི་འདྲས་ཆགས་ཡོད་རེད་བ། གཞན་པ་ཚང་མ་ད་ཧི་མ་ལ་ཡའི་རི་རྒྱུད་ནས་སླེབས་རྒྱུ་རེད་ཤག་ད་ད་ག་ནང་བཞིན་ཁ་སང་ཡང་ང་མ་གི་སེ་ར་བླ་སྤྱི་ཚོགས་དུས་མ་གི་ང་བླ་སྤྱི་ཚོགས་ས་དེ་ཟུར་དེ་བསྡད་ནས་ངས་དགེ་བསྐོས་ལགས་ལ་འདུག་བཀའ་འདྲི་ཞུས་པ་ཡིན་པ། དགོན་པ་ལ་གྲྭ་པ་ག་ཚོད་ཡོད་རེད། ད་སེ་ར་ཆ་ཚང་ལ་སེ་ར་བླ་སྤྱི་ལ་གྲྭ་པ་ག་ཚོད་ཡོད་རེད་ཟེར་དུས་ཁོ་རང་གིས་ད་ང་གྲངས་ཀ་དེ་ཏག་ཏག་ཉེ་གི་ཡོད་མེད་ད་གང་། 4000་5000་ཙམ་གསུངས་སོང་། ངས་4000་5000་ནང་ལོགས་ནས་ངས་བརྒྱ་ཆ་ག་འདྲས་རེད་ཞུས་ཡིན་པ། བོད་རིགས་དང་བོད་རིགས་མ་ཡིན་པ་བརྒྱ་ཆ་ག་འདྲས་རེད་བཀའ་འདྲི་ཞུས་དུས་ཁོ་རང་གིས་འདི་གསུངས་སོང་། བརྒྱ་ཆ་ད་བརྒྱ་ཆ་60་70་ཙམ་ཞིག་བོད་རིགས་རེད་གསུངས་སོང་ར། ད་དེ་ནས་ངས་དྲི་བ་འདིའི་རྗེས་ལ་ག་རེ་བསྐུལ་བ་ལབ་ན་ཁོ་རང་ལ་ཨ་ནི་ལོ་18་མ་འདབ་ནང་ལ་ཨ་ནི་འདིའི་གནས་སྟངས་དེ་ག་འདྲས་ཆགས་ཡོད་རེད་ལབ་ཡིན་པ་ལ། ལོ་18་མ་འདབ་འདི་དགེ་འདུན་པའི་ཚོའི་ནང་ལོགས་ལ་བརྒྱ་ཆ་70་80་ཨ་ནི་བོད་རིགས་མ་རེད་གསུངས་སོང་། ད་དེ་འདྲ་ཡིན་དུས་རང་བཞིན་གྱིས་ང་ཚོ་ཅིག་ག་ཞུ་དགོས་རེད། ང་ཚོ་བོད་པའི་ཅིག་གི་ད་བོད་པའི་ཟེར་ནས་ད་ཆོས་དང་རིག་གཞུང་དེ་ཚོ་ཞེ་པོ་ཞེ་པོ་བོད་པ་ལ་དམིགས་བསལ་གྱི་བོད་པ་གཅིག་པོ་ལ་དར་བ་དེ་འདྲ་དེ་གས་མ་རེད། དེ་ལས་ཡང་ང་ཚོའི་ཅིག་གི་ང་ཚོ་ལ་ཡང་གི་འགན་ཅིག་ཡོད་རེད་པ་ལ། དེ་འདྲ་ཡིན་དུས་ང་ཚོ་བོད་རིགས་ཚོས་དེ་འདྲས་ཀྱི་ང་ཚོའི་རིག་གཞུང་གི་བསྟི་གནས་ཁག་ཅིག་གི་ག་རེ་ཟེར་དགོས་རེད། ཉར་ཚགས་བྱེད་ཡ་དང་དེ་འདྲས་ལ་ཏན་ཏན་ཅིག་ག་ཞུ་དགོས་རེད། དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་བསམ་བློ་བཏང་ཡ་འདི་རེད་ཤག་ལ། ད་ཅིག་གི་མི་ཉུང་རུ་འགྲོ་གི་ཡོད་པ། སློབ་གྲྭ་ཉུང་རུ་འགྲོ་གི་ཡོད་པ། ད་ངས་གོང་ལ་ཡ་ཐོ་དེ་ཚོ་ཞུས་སོང་བ། ད་ང་ཚོ་ད་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་ཡིན་ན། ངས་བསམ་བློ་བཏང་དུས་ད་སྔོན་མ་ཡིན་ན་དུས་ཚོད་ཅིག་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཨིན་ཇིའི་ཚིག་ཅིག་བེད་སྤྱོད་བཏང་བ་ཡིན་ན་ཀུ་ཝན་ཊི་ཊི། མི་ག་རེ་ཟེར་དགོས་རེད། མི་མང་དྲགས་ནས་ད་ཧོབ་ཏེ་ག་ལ་ཅིག་བྱེད་དགོས་ཁེལ་བ་རེད་བ་ལ། རེད་བ་ལ། ཅིག་ག་རེ་ཟེར་དགོས་རེད། ཅིག་འུ་ཐུག་ནས་ལམ་སང་ཅིག་བྱེད་དགོས་ཁེལ་བ་རེད་བ། གནས་སྐབས་ལ་དཔག་པས། ད་དེ་རིང་ཁ་སང་མི་ཉུང་ཉུང་ཡིན་དུས་ད་དེ་རིང་ཁ་སང་ཅིག་ག་རེ་ཟེར་དགོས་རེད། སྤུས་ཚད་ལ་འགྲོ་ཡ་ཅིག་ཡོད་མ་རེད་པས། ཀུ་ཝ་ལི་ཊི་ལ་འགྲོ་ཡ་ཅིག་སྤུས་ཚད་རང་ལ། ད་འདི་ཅིག་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཅིག་དགེ་རྒན་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་དཔེར་ན་ཆ་བཞག་ན་ད་ཌོག་ཊར་དཀོན་མཆོག་ཚུལ་ཁྲིམས་ལགས་ཀྱིས་འདིའི་གོང་ལ་ཡ་འདི་ཅིག་གསུངས་སོང་ཨ། ཚོང་རྒྱག་ཡ་ལ་མ་རྩ་དང་འདི་འདྲ་བཙུགས་དགོས་འདུག་འདི་འདྲ་བཀའ་མོལ་ཅིག་གསུངས་སོང་ཨ། རེད་པ། ད་འདི་འདྲས་གཅིག་པ་གཅིག་རྐྱང་རེད། ད་སློབ་གྲྭ་ལ་ཁར་ཆ་བཞག་པ་ཡིན་ནའི་དགེ་རྒན་ལ་ཡ་ཅིག་གི་ག་རེ་ཞུ་དགོས་རེད། ཅིག་གི་ག་རེ་ཟེར་དགོས་རེད་ད། འཕྲུལ་ཆས་དང་འདི་འདྲས་སྤྲད་པ་གཅིག་པོ་མ་ཡིན་པ་བྱས། ཚོང་རྒྱག་མཁན་ལ་མ་རྩ་བཙུགས་པ་གཅིག་པོ་མ་ཡིན་པ་བྱས། ད་ཅིག་གི་དེ་ཚོ་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་ཡོད་མ་རེད་པས། དགེ་རྒན་རང་གི་ཅིག་དཔེར་ན་ཆ་ན་ཚོང་རྒྱག་མཁན་ལ་ཡིན་པ་ཡིན་ན་དཀའ་ངལ་ཆེ་ཤོས་འདི་མ་རྩ་མེད་པ་འདི་དཀའ་ངལ་ཆེ་ཤོས་རེད་ཤག་དེ་ནས་དཀའ་ངལ་གཞན་པ་ཅིག་བསྡད་འདུག་ཨང་ལ། ཚོང་རྒྱབ་སྟངས་མ་ཤེས་པ། རེད་བ། ད་དུས་རབས་21ནང་ལ་ཚོང་རྒྱབ་དུས་ཁོ་ལས་སླ་པོ་ཡོད་མ་རེད་པ། གནས་ཚུལ་མང་པོ་ཅིག་ཤེས་པ་དགོས་རེད། ཁྲིམས་ཤེས་པ་དགོས་རེད། ཚོང་གི་འགྲོ་སྟངས་ཤེས་པ་དགོས་རེད། མིའི་ཅ་ལག་ཉོ་སྟངས་ག་འདྲས་སེ་ཉོ་དགོས་འདུག་དེ་ཚོ་ཚང་མ་ཤེས་པ་དགོས་རེད་པ། དེ་འདྲས་ཡིན་དུས་ད་དེ་འདྲས་ད་ཚོང་དང་སློབ་སྦྱོང་ལ་ག་རེ་ཡིན་ནའི་ང་ཚོ་སྤུས་ཚད་སྤུས་ཀ་དེའི་སྒང་ལ་འགྲོ་ཡ་ད་ཀུ་ཝ་ལི་ཊིའི་སྒང་ལ་འགྲོ་ཡ་དེ་ངས་དཔེ་གནད་འགག་མཐོང་གི་འདུག་ལ། བྱས་ཙང་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་ཕྱོགས་གཅིག་ནས་ནུབ་ཕྱོགས་ནང་ལ་མི་མང་པོ་ཞེ་པོ་ཅིག་སྤོས་ཡོང་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ལ་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། ད་དེ་གཉིས་གཉིས་ཆར་ལོགས་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ཆ་སྙོམས་ཀྱི་གཟིགས་རྟོག་གནང་ཡས་འདི་ཐོག་ལ་ཡ་ཅིག་སྲིད་བྱུས་ཡིན་ནའི་རེད། ལས་འཆར་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འདི་གཟིགས་དགོས་ཡས་ཀྱི་དུས་ཚོད་ཅིག་རན་ཤག་དགོངས་ཀྱི་འདུག་སྐུ་ངོ་འདི་སྐར་ཆ་30རྣམ་པ་གསུང་རོགས་གནང་། ལགས་འོང་། འདི་དུས་ཚོད་འདི་ཏན་ཏན་རན་ཡོད་རེད། ཅིག་བོད་མིའི་སྒྲིག་འཛུགས་ཀྱི་ཅིག་ལས་འགན་གཙོ་བོ་ལ་ཆ་བཞག་པ་ཡིན་ན་ལས་འགན་གཙོ་བོ་གཉིས་ཡོད་རེད་པ། བཅའ་ཁྲིམས་ནང་ལ་གཞི་བཞག་པ་ཡིན་ན་རང་དབང་བསྐྱར་གསོ་བྱེད་ཡ་དང་བཙན་བྱོལ་བོད་མིའི་བདེ་སྡུག་ལྟ་ཡ། ད་བཙན་བྱོལ་བོད་མིའི་བདེ་སྡུག་འདི་རྒྱ་གར་དང་བལ་ཡུལ་འབྲུག་གཅིག་པོ་ལ་གཟིགས་ཀྱི་ཡོད་མ་རེད་པ། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་བཙན་བྱོལ་གྱི་བོད་མི་46%ཙམ་ཅིག་ད་ཕྱི་ལོགས་སླེབས་ཡོད་རེད་པ། དེ་ཡིན་དུས་ཁོང་རྣམ་ཚོའི་བདེ་སྡུག་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བདེ་སྡུག་ལྟ་ཡ་དེ་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད་ཤག་ང་ཚོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཐོག་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད་ཤག་ད་འདི་ལ་ང་འདི་ཅིག་ད་འདི་ནས་བྱེད་ཡ་ད་མང་པོ་ཡོད་རེད་པ། ཡིན་ནའི་ངས་ག་རེ་ཅིག་བསམ་གྱི་འདུག་ལབ་ཡིན་ན་བོད་རིགས་ག་པར་ཡོད་པ་ཡིན་ནའི་འདི་ལ་སྤྱི་ཁང་དེ་ཚོ་ཡག་པོ་ཅིག་རྒྱབ་ཐུབ་ཡ། ད་ཅིག་བོད་པ་དེ་ཚོ་དེ་འདི་པར་ཚུར་ཡོད་པ་ཡིན་ནའི་ཕྱིར་སྡོད་བོད་མི་ཡིན་པ་ཡིན་ནའི་ཕྱི་རྒྱལ་ནང་ལ་ཡོད་པ་ཡིན་ན་ཁོ་རང་ཚོའི་སྐུ་ལས་སྐྱོན་དགོས་རེད། འདིའི་སྒང་ལ་སྒྲིག་འཛུགས་ཀྱི་ཅིག་ཕྱག་རོགས་འདྲ་བོ་གནང་ཐུབ་པ་ཡིན་ན་སྤྱི་ཁང་ཡོད་པ་ཡིན་ན་ངས་རང་བཞིན་གྱིས་ཕན་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ལགས་སོ། ཚེ་དབང་རིག་འཛིན་ལགས། ཨ་ནི་ད་རིང་ལས་རིམ་ལ་ཕེབས་ནས་དགོངས་ཚུལ་ལྷུག་པོ་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཡིན། ཐུགས་རྗེ་ཆེ་གནང་། དེ་དང་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་བདུན་ཕྲག་གཅིག་ལྷག་ཙམ་རིང་ལ་ཡུ་རོབ་རྒྱལ་ཁབ་ཁག་གི་ནང་ལ་ཡང་ཆིབས་བསྒྱུར་མཛད་དེ་ཞི་བདེ་དང་བདེ་སྐྱིད་བསྐྲུན་ཐབས་སྐོར་ལ་ཡང་བཀའ་སློབ་སྩལ་བ་ལ་སོགས་པའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་།